འདས་པའི་ཕྱི་ལོ་2023ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་མང་ཆེ་བ་བཞུགས་སྒར་རྡ་རམ་ས་ལར་བསྐྱངས་གནང་མཛད་ཡོད་ན་ཡང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་དབུ་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པ་དང་། དེ་བཞིན་ལ་དྭགས་ཁུལ་དང་རྒྱ་གར་བྱང་ཤར་འབྲས་ལྗོངས་གནས་མཆོག་རྡོ་རྗེ་གདན་དུ་ཞབས་བཅགས་གནང་ཡོད་པ་རེད། ཕྱི་ལོ་2023ལོ་འགོའི་མང་ཚོགས་ཀྱི་མཛད་འཆར་དང་པོ་ནི་བོད་ཟླ་དང་པོའི་ཚེས་15ཆོ་འཕྲུལ་དུས་ཆེན་ཉིན་བཞུགས་སྒར་རྡ་རམ་ས་ལའི་གསུང་ཆོས་ར་བའི་ནང་སྐྱེས་རབས་34པ་དང་སེམས་བསྐྱེད་འབོགས་ཆོག་གི་སྒོ་ནས་ཆོས་འབྲེལ་བསྐྱངས་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཕྱོགས་མཐའ་ཁག་མང་ནས་དད་ལྡན་པ་ཁྲི་ཚོ་བརྒལ་བ་གསུང་ཆོས་སུ་བཅར་འདུག། སངས་རྒྱས་ཀྱི་ཆོས་དར་སའི་ཡུལ་ལ་ཡར་སྐྱེས། ད་དེ་འདྲའི་ཞིག་ཡོད་པ་ཡིན་དུས་ཙང་ནས་ད་ད་རེས་ང་རང་ཚོ་ཨེ་ནི་རང་གཅེས་འཛིན་གྱི་གཞན་དབང་ལ་བཏང་ནས་རང་གཅིག་པུ་བསམ་བློ་བཏང་བསྡད་པ་ཡོད་ན། སྡུག་བསྔལ་ཟད་ཡ་ཡོད་མ་རེད། དུས་ཚོད་ཀྱི་རང་བཞིན་གྱིས་ཕར་སྡུག་བསྔལ་ཟད་ཡ་ཞིག་མི་འདུག་ག། ཁོ་སྡུག་བསྔལ་གྱི་རྒྱུ་ང་རང་ཚོའི་རྒྱུད་ལ་ཡ་ཨེ་ནི་རང་གཅེས་འཛིན་དང་ཨེ་ནི་རྨོངས་པ་མ་རིག་པ་ཟེར་ཡ་འདི་གིས་ཨེ་ནི་སྡུག་བསྔལ་ཡོང་ཡག་གི་རྒྱུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་རང་གཅེས་འཛིན་དང་ཨེ་ནི་བདག་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་ཇི་སྲིད་ང་རང་ཚོའི་རྒྱུད་ལ་གནས་པ་དེ་སྲིད་དུ་བཀྲ་མི་ཤིས་པ་ཞིག་གི་ཡོང་བསྡད་ཡ་ཆོས་ཉིད་རེད། ཕྱི་ལོ་2023ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཆེན་གཞན་ཞིག་ནི་དགེ་འདུན་པ་བརྒྱ་ཕྲག་འགའ་ཤས་ལ་དགེ་ཚུལ་དང་དགེ་སློང་གི་སྡོམ་པ་བསྩལ་གནང་མཛད་པ་དེ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་༸གོང་ས་སྐུ་ཕྲེང་རིམ་བྱོན་གྱི་ནང་ནས་དགེ་ཚུལ་དང་དགེ་སློང་གི་སྡོམ་པ་འབོགས་ཆོག་མང་ཤོས་མཛད་མཁན་དེ་ཡིན་པ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཤིང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ཏེ་ད་བར་དགེ་སློང་27000ལྷག་དང་དགེ་ཚུལ་མ་5000ཙམ་ལ་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་མཛད་ཡོད་པ་གསུངས་བྱུང་ལ། ཕྱི་ལོ་2023ལོར་ཡང་དགེ་ཚུལ་ཕ་མ་གཉིས་དང་དགེ་སློང་གི་སྡོམ་པ་བསྒྲུབ་བྱ་500བརྒལ་བ་བྱུང་ཡོད་པ་གསུངས་བྱུང་། བོད་བརྒྱུད་ནང་བསྟན་གྱི་ནང་དགེ་སློང་མ་ཡི་སྡོམ་རྒྱུན་མེད་པར་གྲགས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློང་མ་ཡི་སྡོམ་རྒྱུན་དགོས་མིན་ལ། རྒྱལ་སྤྱིའི་རང་བཞིན་གྱི་ནང་པའི་ཚོགས་ཆེན་སྐོང་ཚོགས་ཀྱི་ལམ་ནས། ཞིབ་འཇུག་མཐིལ་ཕྱིན་པའི་ཐོག་ནས་ཐག་གཅོད་དགོས་པ་ཕྱི་ཟླ་9པའི་ནང་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་དབར་ཤེས་ཡོན་བརྗེ་རེས་ཀྱི་ལས་གཞིར་ཞུགས་པའི་དགེ་འདུན་པ་རྣམས་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས་བཀའ་གནང་འདུག། མ་འོངས་པ་ལ་ཡང་གོ་སྐབས་ཡག་པོ་བྱུང་ན། རྒྱལ་སྤྱིའི་ནང་པའི་ཚོགས་འདུ་རུ་ཚོགས། འདིའི་ས་ལ་ཡང་འོ་དེ་དགེ་སློང་མའི་སྡོམ་རྒྱུན་སྐོར་ལ་ཡང་གོ་བསྡུར་བྱེད་ཐུབ་ན་ཡག་པོ་འདུག་ག། བོད་བརྒྱུད་ནང་བསྟན་ནང་དགེ་སློང་མའི་སྡོམ་རྒྱུན་གྱི་ལུགས་སྲོལ་ཡོད་མིན་ལ་མ་ལྟོས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་ལྟར་བཙུན་དགོན་ཁག་གི་ནང་གཞུང་ཆེན་བཀའ་པོད་ལྔ་ཡི་ཐོག་འཆར་གཞི་ལྡན་པའི་སློབ་གཉེར་ལས་རིམ་འཛུགས་གནང་རྗེས། ད་ཆ་བཙུན་མའི་དགེ་བཤེས་མ་ཐོན་མཁན་བསྟུད་མར་བྱུང་བཞིན་པ་མ་ཟད། སྔ་ལོ་བཙུན་དགོན་བྱང་ཆུབ་ཆོས་གླིང་དང་དགའ་ལྡན་ཆོས་གླིང་སྒྲོལ་མ་གླིང་བཅས་ནས་དགེ་བཤེས་མ་15གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་སློབ་ཐོན་ཟིན་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཤིང་། ཁོང་ཚོར་ཐུགས་དགྱེས་ཚོར་ཆེན་པོ་མཛད་འདུག། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ། འཛམ་གླིང་ཤར་ནུབ་དེ་ཚོ་ལས་ཤར་ནུབ་ཡུལ་གྲུ་ཁག་དེ་སྔ་སངས་རྒྱས་པའི་ཆོས་ལ་ཡ་ཅིག་གོ་མྱོང་ཐོས་མྱོང་མེད་བསྡད་པ་དེ་ཚོའི་གྲས་འདི་ད་དོ་སྣང་གསར་པ་བྱས་ནས་ཡོང་གི་འདུག་ག། བྱས་ཙང་ཨེ་ནི་དེ་ཨེ་ནི་དགེ་ཚུལ་མ་བྱས་ནས་གང་ལྟར་ཨེ་ནི་དཔེ་ཆ་དེ་ཡི་ཏོག་ཙམ་བལྟས་བྱས་དགེ་རྒན་བྱེད་ཐུབ་པ་བྱུང་ན་ཕན་ཐོགས་ཞེ་དྲག་ཡོད་རེད། ཤེས་སོང་ང་། རྒྱ་གར་གྱི་གནའ་བོའི་རིག་གཞུང་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱི་བཞེད་པ་རྒྱ་གར་རང་གི་ནང་དུ་བསྐྱར་གསོ་གནང་དགོས་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་གཞི་ཡི་ཡ་གྱལ་གལ་ཆེན་ཞིག་ཡིན་པ་རེད། རྒྱ་གར་གཞུང་གིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་དེ་བསྒྲུབ་རྒྱུར་རྒྱབ་གཉེར་ཆེན་པོ་ཞུ་བཞིན་ཡོད་པ་རེད། དཔེར་ན་སྔ་ལོ་སྤྱི་ཟླ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་རྡོ་མ་ཧན་ཞེས་པའི་ས་གནས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་སྐྲུན་གྱི་རྩིག་རྨང་འཇོག་གནང་མཛད་དེ་ཐུགས་སྨོན་མཚམས་སྦྱོར་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འཕྲིན་འདི་བསྐྱངས་པའི་སྐབས་རྒྱ་གར་དབུས་གཞུང་གི་ཁྲིམས་དོན་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ཆེད་ཕེབས་གནང་ཞིང་། བི་ཧར་མངའ་སྡེའི་གཞུང་གི་སོ་ནམ་བློན་ཆེན་སྐུ་ཞབས་ཀུ་མར་སར་བ་ཇིད་ལགས་ཀྱང་ཕེབས་བཞུགས་གནང་ཡོད་པ་རེད། परम पावन दलाई लामा जी ने सिर्फ भारत देश को अपना घर नहीं बनाया। སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འཕགས་པའི་ཡུལ་དུ་རང་གི་ཕ་ཡུལ་གཉིས་པ་ལྟ་བུར་བཞུགས་པ་ཙམ་མིན་པར། མགོན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་ཕྱུག་པོ་དེ་དག་གསོན་པོར་གནས་རྒྱུར་མཛད་རྗེས་རླབས་ཆེན་བཞག་པར་རྒྱ་གར་དབུས་གཞུང་དང་སྲིད་བློན་མོ་དི་མཆོག་དེ་བཞིན་རྒྱ་གར་རྒྱལ་ཡོངས་ཀྱི་མི་མང་ཡོངས་ཀྱི་ཚབ་ཞུས་ཏེ། རྒྱ་གར་རྒྱལ་ཁབ་དུས་རྟག་ཏུ་མགོན་པོ་མཆོག་གི་བཀའ་དྲིན་བསམ་ཤེས་གནང་རྒྱུ་ཡིན་ཞེས་གསུངས་སོང་། གོང་ས་མཆོག་གིས་འཛམ་བུ་གླིང་འདིར་ཞི་བདེ་ཡོང་དགོས་ན་རྒྱ་གར་གྱི་འཚེ་བ་མེད་པའི་ལྟ་བ་དང་སྤྱོད་པ་འདི་རྒྱ་སྐྱེད་དུ་གཏང་དགོས་པ་བཀའ་གནང་ཡོད་པ་རེད། ཡང་སྔ་ལོའི་སྤྱི་ཟླ་4པའི་ནང་རྒྱ་གར་རྒྱལ་ས་ལྡི་ལིར་གོ་ལའི་ནང་པའི་ལྷན་ཚོགས་ཉིན་གཉིས་པའི་ཚོགས་མགོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་ཅིང་། ཆོས་གྲོགས་ཡོངས་ཀྱིས་དཔྱད་འཇོག་ཟུང་འབྲེལ་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་གང་ཐུབ་ཀྱིས་སློབ་སྦྱོང་དང་བསམ་བློ་གཏོང་དགོས་རྒྱུ་ནི་ནང་པའི་ཆོས་ཀྱི་སྙིང་པོ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། ང་རང་ཚོ་ད་ག་སོ་རེད་པ་གི་དེ་ཅིག་གི་ཕ་མེས་ནས་མར་ཡོད་བསྡད་པའི་ཆོས་ཚུལ་ཆགས་བསྡད་ཡོད་རེད། ད་འདི་རིན་ཐང་ཅན་ཞིག་ཡིན་པ་ཞིག་ངོ་ཤེས་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་ཉམས་ལེན་བྱས་ནས་ཤུགས་ཅིག་སྒྲིལ་གྱི་ཡིན་ན། ཨ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མེད་པ་ཡོད་རེད། ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅིག་གི་འདི་གི་མི་ང་ལ་ཡ་དངོས་གནས་ཅིག་གི་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་ཅིག་ང་འདི་གི་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཅིག་གི་གྲུབ་འབྲས་རུ་ཅིག་དགའ་རུ་མཐོང་ཡག་འདུག་ག་བསམ་པ་ཅིག་བྱུང་ན་འདི་བསྟན་པའི་ཞབས་འདེགས་འགྲོ་གི་རེད། སྟོན་པའི་བཀའ་དྲིན་གསོ་ཡག་རེད། ཚོགས་འདུ་དེ་ནི་རྒྱ་གར་གཞུང་གིས་འགོ་ཁྲིད་གནང་བ་ཞིག་ཡིན་པ་དང་། ཉིན་དང་པོའི་དབུ་འབྱེད་དེ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་གནང་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྔ་ལོ་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཞལ་པར་ཕུལ་ཏེ་འཚམས་འདྲི་ཞུས་ཤིང་། ཁོང་གིས་ཊུའི་ཊར་དྲ་ལམ་ཐོག་༧གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཁམས་བཟང་ཞིང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་བཞིན་ཡོད་ཅེས་ཡོངས་ཁྱབ་གནང་ཡོད་པ་རེད། ཕྱོགས་མཚུངས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱའི་སྟེང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་འཁྲུངས་སྐར་ཉིན་མཛའ་ཞིང་དྲོ་བའི་འཚམས་འདྲི་ཞུ་རྒྱུ་ཡིན་ཞེས་དང་། ཉིན་མོ་འདི་ནི་བོད་མི་ཚོར་བཀྲ་ཤིས་པའི་ཉིན་མོ་ཞིག་ཡིན་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཁེངས་དྲེགས་མེད་པར་བྱམས་བརྩེ་སྤེལ་ཐབས་གནང་བཞིན་པ་དེ་ནི་འཛམ་གླིང་ནང་གི་མི་མང་པོར་མིག་དཔེ་ཡར་ལྟ་ཞུ་ཡུལ་དུ་གྱུར་ཡོད་པ་རེད་ཅེས་ཆེ་བསྟོད་ཞུས་ཡོད་པ་རེད། དེ་བཞིན་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་གྱི་འགོ་ཁྲིད་མང་པོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུས་ཡོད་པ་རེད། འཛམ་བུ་གླིང་ས་ཁུལ་འདྲ་མི་འདྲ་ནས་ཅིག་ད་ངའི་མིང་འདི་ཐོས། ཨེ་ནི་ངའི་བསམ་ཚུལ་ག་འདྲ་ཡོད་པ་དེ་འདི་ད་མི་མང་པོ་ཅིག་གིས་ཤེས་བཞིན་ཡོང་དུས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག། ང་ཞི་བདེའི་གཟེངས་རྟགས་རག་བསྡད་པ་ཅིག་ཆགས་བསྡད་ཡོད་རེད། ངའི་ངོས་ནས་དངོས་གནས་དྲང་གནས་ཀྱི་མི་གཅིག་གྱུར་གྱི་ཐོག་ནས་འཛམ་བུ་གླིང་ཞི་བདེ་ཡོང་ཡག་ཅིག་གི་ད་ངས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་ངའི་ངོ་ཤེས་པ་ཅིག་ཚང་མ་ལོག་གིས་ང་དེ་རྒྱབ་སྐྱོར་དང་ཨེ་ནི་ཅིག་རང་བཞིན་གྱི་ཅིག་སེམས་ཐག་ཉེ་པོ་ཅིག་ཚང་མས་གནང་ཡོང་གི་འདུག། ང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། བཞུགས་སྒར་དུ་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོ་གྲུབ་རྗེས་འཕགས་བོད་ས་མཚམས་ཀྱི་ས་གནས་ལ་དྭགས་སུ་ཆིབས་བསྒྱུར་གྱིས་ཁུལ་དེར་ཉིན་གྲངས་40ཙམ་བཞུགས་ཞག་མཛད་ཅིང་། དེའི་ཕྱོགས་སུ་ཆོས་འབྲེལ་དང་ཉིན་ལྟར་ལ་དྭགས་པ་རྒན་རྒོན་500ལྷག་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། ལ་དྭགས་སྟོད་ཁུལ་དུ་ཆགས་པའི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ལ་གནས་གཟིགས་དང་། ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བར་རྒྱལ་སྲས་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་བསྐྱངས་གནང་མཛད་ཡོད་ལ། ལ་དྭགས་མི་མང་ཡོངས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ༧གོང་ས་མཆོག་གི་གཞན་ཕན་གྱི་བསམ་བློ་ནི་འཛམ་བུ་གླིང་ནང་ཞི་བདེ་འབྱུང་བའི་ས་བོན་གཙོ་བོ་དེ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། ཕྱི་ནང་གི་རྟེན་འབྲེལ་རུ་འཛོམས་ཡོང་དུས་ཙང་ནས་ངས་ཚེ་རིང་པོ་བསྡད་ཐུབ་པ་ཞིག་ལོ་བརྒྱ་དང་བཅུ་གྲངས་ཅིག་ཏན་ཏན་བསྡད་ཐུབ་ཀྱི་རེད། ཨེ་ནི་ཁྱེད་རང་ཚོའི་དད་པ་དང་དམ་ཚིག་ད་ལྟ་བས་གཡོ་བ་མེད་པ་ཅིག་ཡོད་རེད། ཨེ་ནི་མུ་མཐུད་ནས་ཨེ་ནི་ངས་ཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཅིག་གི་ད་ཉམས་ལེན་བྱེད་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཙོ་བོ་བྱས་ནས་ངས་འདུག་བྱེད་ཀྱི་ཡོད་རེད། དེ་ལ་ཁྱེད་རང་ཚོས་དེ་ང་དང་ཅིག་གི་ད་དད་པ་དང་དམ་ཚིག་གཡོ་བ་མེད་པ་བྱེད་དུས་ཙང་ནས་ཁྱེད་རང་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་གཏོང་། ཨེ་ནི་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཅིག་དང་མཐར་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡ་ཅིག་ཡོང་ཡ་བརྒྱ་ཆ་100ཐམ་པ་ཐག་ཆོད་པ་རེད། ལ་དྭགས་སུ་ནམ་ཞིག་ཆིབས་བསྒྱུར་བསྐྱངས་ཡང་ལ་དྭགས་རྒྱལ་ས་གླེའི་ཇོ་བོའི་གཙུག་ལག་ཁང་དུ་གནས་གཟིགས་དུས་རྟག་ཏུ་གནང་ཞིང་། སྔ་ལོའི་ལ་དྭགས་ཇོ་ཁང་དུ་གནས་གཟིགས་སྐབས་ནང་པ་དང་ཁ་ཆེ་ཡེ་ཤུའི་ཆོས་བྱེད་པའི་སྐུ་ཚབ་ཀྱང་ཆེད་བཅར་ཞུས་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། ༧གོང་ས་མཆོག་གིས་འཛམ་གླིང་འདིའི་སྟེང་ཆོས་བརྒྱུད་སོ་སོའི་ལྟ་གྲུབ་མི་འདྲ་བ་ཡོད་ཀྱང་། ཚང་མས་སེམས་པ་བཟང་པོ་བྱ་རྒྱུ་དང་མི་ལ་ཕན་སེམས་བྱ་རྒྱུ། དེ་བཞིན་སུ་ཞིག་ལ་གནོད་པ་མི་བྱ་རྒྱུའི་བསླབ་བྱ་གཅིག་གྱུར་ཡིན་ཞེས་དང་། འཛམ་གླིང་འདིའི་སྟེང་ཞི་བདེ་བསྐྲུན་ཆེད་དུ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་འདྲ་མི་འདྲ་ཚོ་རང་རང་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་གསུང་ཡ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས། མི་ལ་ཕན་ཐོགས་བྱེད་ཡ། སུ་གཅིག་ལ་གནོད་པ་མ་བྱེད་ཡག་གི་བསླབ་བྱ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཅིག་དམ་ཚིག་གཙང་མ་གཅིག་གིས་ང་ཚོ་ཚང་མ་ལོག་གཅིག་གིས་གཅིག་ལ་ཡ་གུས་ཞབས་བྱས། ཨེ་ནི་ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་ཡག་ལ་རྗེས་སུ་ཡི་རང་བྱས་བྱས། ད་ཆོས་ལུགས་མཐུན་སྒྲིལ་ཡོང་ཡག་འདི་གལ་ཆེན་པོ་ཞེ་པོ་རེད་ཤག། དེ་བཞིན་ལ་དྭགས་ཤམ་ཁ་ལ་རྩེར་དད་ལྡན་མང་ཚོགས་ལ་སྒྲོལ་དཀར་གྱི་ཚེ་དབང་བསྩལ་སྐབས། ཚེ་དབང་ཞུ་རྒྱུ་དོན་གཙོ་བོ་ནི་ཚེ་བསྲིང་རྒྱུ་དེ་ཡིན་ཞེས་དང་། གཙོ་བོར་སེམས་ལ་ཞི་བདེ་ཡག་པོ་ཞིག་བྱུང་ན་དེས་ཚེ་བསྲིང་ཐུབ་རྒྱུ་ཡིན་པར་བཀའ་སློབ་གནང་ཡོད་པ་རེད། སྒྲོལ་དཀར་གྱི་ཚེ་དབང་མ་གནང་གོང་ཨ་མ་ལོ་ན་104་ཡིན་པ་ཞིག་གིས་མཇལ་ཁ་ཞུས་པ་དེ་དམིགས་བསལ་གྱི་རྟེན་འབྲེལ་བཟང་པོ་ཞིག་ཡིན་པ་གོང་ས་མཆོག་གིས་བཀའ་གནང་འདུག། གཙོ་བོ་རུ་དེ་སེམས་ཞི་བདེ་ཡག་པོ་བྱུང་ན་ཚེ་བསྲིང་གི་རེད། རེད་དམ། འོ་དེ་འདྲ་ཡིན་དུས་ཨ་ནི་ད་ཚེ་དབང་གི་སྙིང་པོ་རུ་དེ་སེམས་བཟང་པོ་བྱེད་ཡ། ཨ་ནི་བདེན་འཛིན་གྱི་རྣམ་རྟོག་ཡོང་བསྡད་ཡ་དེ་ལ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཕར་ཚུར་བསམ་བློ་བཏང་ཡ། ད་གང་ལྟར་སྟོང་ཉིད་སྒོམ་ཡ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ད་ཚེ་སྒྲུབ་ཀྱི་མཆོག་ཏུ་གྱུར་པ་རེད་ཤག། གཤམ་ལྗོངས་ནི་ས་ཆའི་རྒྱ་ཁྱོན་ཆེ་ཞིང་ཡུལ་མི་ཁྱོན་ཁྲི་བཞི་ཙམ་གནས་ཡུལ་ཆགས་ཡོད་འདུག། ཆོས་ལུགས་མཐུན་སྒྲིལ་ཡོང་བ་ནི་འཛམ་གླིང་ཞི་བདེ་མཉམ་གནས་དང་དམག་འཁྲུག་འབྱུང་བའི་གལ་གནད་ཅིག་ཆགས་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཡ་གྱལ་ནི་གལ་གནད་ཆེ་ཤོས་ཤིག་ཀྱང་ཡིན་ལ། འཛམ་གླིང་ནང་དུ་ཆོས་ལུགས་དང་མི་རིགས། ཆབ་སྲིད་ཀྱི་ལྟ་གྲུབ་རྒྱབ་ལྗོངས་མི་འདྲ་བའི་ཐོག་ནས་དམག་འཐབ་འཁོན་འཁྲུག་བསྟུད་མར་འབྱུང་བཞིན་ཡོད་པའི་དུས་འདིར། འཛམ་གླིང་ནང་གི་ཆབ་སྲིད་འགོ་ཁྲིད་དང་། སྤྱི་དམངས་སྤྱི་ཚོགས་དང་ལྷག་པར་དུ་གཞོན་སྐྱེས་མི་རབས་ཁྲོད་རེ་བའི་མིག་འབུར་གཏོད་ཡུལ་ཞིག་ཏུ་ཡང་གྱུར་ཡོད་པ་རེད། ཡང་སྔ་ལོ་སྤྱི་ཟླ་3་པའི་ནང་ཡུ་རོབ་དང་ཨ་རི། མ་ལེ་ཤི་ཡ་སོགས་ནས་ཆེད་བཅར་ཞུས་པའི་ཁ་ཆེའི་ཆོས་ལུགས་ལ་མཁས་པ་ཁག་ཅིག་ལ་མཇལ་མོལ་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཚང་མ་སྤུན་མཆེད་ལྟ་བུ་ཡིན་པ་དང་། ཆོས་ལུགས་ཆེ་ཁག་ཚང་མའི་བསླབ་བྱ་ནི་བྱམས་པ་དང་བརྩེ་བ་གཅིག་གྱུར་ཡིན་པར་བརྟེན། ཆོས་ལུགས་ཀྱི་མིང་ཐོག་ནས་ཕན་ཚུན་རྩོད་རྙོག་ཡོང་དགོས་དོན་མེད་པ་བཀའ་གནང་ཡོད་པ་རེད། We all brothers, sisters of this world. ༸གོང་ས་མཆོག་གིས་ཁོང་གི་སྐུ་ཚེ་འདིའི་ཐུགས་བསྐྱེད་དམ་བཅའ་གཅིག་ནི་ཆོས་ལུགས་ཚང་མ་འཆམ་མཐུན་ཡོང་རྒྱུ་དེ་ཡིན་པ་དང་། ལྟ་གྲུབ་ཀྱི་ཆ་ནས་ཆོས་ལུགས་མི་འདྲ་བ་ཁག་བཤད་མི་དགོས་པར། སངས་རྒྱས་ཀྱི་ཆོས་ནང་ཁོངས་སུའང་གྲུབ་མཐའ་མི་འདྲ་བ་མང་པོ་ཡོད་ནའང་། ཆོས་ལུགས་ཚང་མས་བྱམས་བརྩེའི་བསླབ་བྱ་གཙོར་འདོན་གནང་གི་ཡོད་ཅིང་། ངོས་ཀྱི་མི་ཚེའི་རིང་བོད་ཀྱི་གནས་སྟངས་དེ་ཧ་ཅང་དཀའ་ཉེན་གྱི་གནས་སུ་གྱར་ཡོད་མོད། ད་ལྟ་བོད་ཀྱི་རིག་གཞུང་བོད་ནང་དུ་རྒྱུན་འཛིན་གནང་ཐུབ་ཡོད་པ་མ་ཟད། དམིགས་བསལ་རྒྱ་ནག་དང་དེ་ལ་དོ་སྣང་རྒྱ་ཁྱབ་ཏུ་འཕེལ་བཞིན་པར་ཏཱ་ལའི་བླ་མས་གང་འཚམ་ཕན་ཐོགས་བྱུང་ཡོད་པའི་ཐོག་ནུབ་ཕྱོགས་ཀྱི་གྲོགས་པོ་མང་པོས་ཀྱང་ངོས་ཀྱི་བསམ་བློ་ལ་དོ་ཁུར་ཆེན་པོ་གནང་གི་ཡོད་པས། ངོས་ནས་ནམ་རྒྱུན་འགྲོ་བ་མིའི་རིགས་ཞེས་བཤད་བསྡད་ཀྱི་ཡོད་མ་གཏོགས། ང་ཚོ་ནང་པ་གཅིག་པུ་གི་སྐོར་ནམ་ཡང་བཤད་བསྡད་ཀྱི་མེད་པར། འགྲོ་བ་མི་ཚང་མ་གཅིག་པ་དང་སྤུན་མཆེད་ཕོ་མོ་ཡིན་པ་གི་ཁར། གཟུགས་པོའི་གྲུབ་ཚུལ་གྱི་ཆ་ནས་ཀྱང་ང་ཚོ་ཚང་མ་གོ་ལ་འདིར་འཚོ་བ་གི་སྤུན་མཆེད་ཕོ་མོ་ཡིན་པར་བརྟེན། ཆོས་ལུགས་ཀྱི་མིང་ཐོག་ནས་ཕན་ཚུན་གྱི་བར་རྩོད་རྙོག་ཡོང་བར་དགོས་དོན་མེད་ཅེས་བཀའ་སྩལ་གནང་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་5་པའི་ནང་རྒྱ་གར་གྱི་གཅེར་བུ་བའི་ཆོས་ལུགས་ཀྱི་བླ་མ་ལོ་ཀེཤ་མུ་ནི་དང་། སིག་ཆོས་ལུགས་ཀྱི་གུ་རུ་རན་ཇིད་སིང་། ཧིན་རྡུའི་ཆོས་ལུགས་ཀྱི་བླ་མ་མ་ཧེན་དྲ་ན་ཝེལ་ཁེ་ཤར་བཅས་ལ་མཇལ་ཁ་བསྩལ་ཞིང་། ཕན་ཚུན་གྲོས་མོལ་གྱི་ལམ་ནས་འཛམ་གླིང་ཞི་བདེ་བསྐྲུན་དགོས་པ་མ་གཏོགས། མཚོན་ཆ་ལ་བརྟེན་ནས་ཞི་བདེ་ཡོང་བའི་ལས་དོན་ཞིག་བྱེད་ཐུབ་ཀྱི་མེད་པ་༸གོང་ས་མཆོག་གིས་བཀའ་གནང་ཡོད་པ་རེད། दलाई लामा जी से दिल्ली से आया हुआ དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་ཁ་ཞུ་རྒྱུ་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་ཞིང་། ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རིང་མིན་རྒྱ་གར་རྒྱལ་ས་ལྡི་ལིར་ཆོས་ལུགས་འདྲ་མིན་གྱི་ཚོགས་འདུ་ཞིག་བསྐོང་འཆར་ཡོད་པ་དེའི་སྟེང་དུ་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུའི་སྐྱབས་འཇུག་ཞུས་པ་ཡིན། གང་ཡིན་ཟེར་ན། ད་ལྟའི་དུས་འདི་འཛམ་གླིང་ནང་དམག་འཁྲུག་བྱུང་རྐྱེན་གོ་མཚོན་བེད་སྤྱོད་མང་བས། ཚོགས་འདུ་དེ་ལྟ་བུ་ཞིག་བསྐོང་རྒྱུ་ཧ་ཅང་གི་གལ་འགངས་ལ་གཟིགས་ཏེ། ཚོགས་འདུའི་སྟེང་༸གོང་ས་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུའི་ཆེད་དེ་རིང་བཞུགས་སྒར་དུ་ཡོང་བ་ཡིན། दलाई लामा जी से मिलकर के उनसे अनुरोध किया है। ང་ཚོས་ཧིན་རྡུའི་ཆོས་ལུགས་ནང་འཛམ་གླིང་ཡོངས་ནས་ཁྱིམ་ཚང་ལྟ་བུར་ངོས་འཛིན་གྱིས། འགྲོ་བ་མིའི་རིགས་ཡོངས་རྫོགས་ང་ཚོའི་ནང་མི་ལྟ་བུར་ངོས་འཛིན་ཞུ་གི་ཡོད། ལོ་མང་ནས་བཟུང་ཕྱི་རྒྱལ་ཡུལ་གྲུ་ཁག་དང་ལྷག་པར་ཨེ་ཤི་ཡའི་ཡུལ་གྲུ་འདྲ་མིན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་དང་། དེ་བཞིན་གསུང་ཆོས་ཞུ་བར་བཅར་མཁན་གྱི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་ལ། ཐའེ་ཝན་དང་ཝེད་ནམ། སིང་ག་པོར་དང་མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། སོག་ཡུལ་དང་ཀོ་རི་ཡ་སོགས་ནས་བཅར་བའི་སྡེ་ཁག་སོ་སོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩལ་གནང་མཛད་བཞིན་ཡོད་ཅིང་། ལོ་འཁོར་མའི་རིང་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་དང་ལས་དོན་སྙན་སེང་ཆེད་གནད་ཡོད་མི་སྣ་དང་མི་མང་མཇལ་བཅར་ཞུ་མཁན་བསྟུད་མར་བྱུང་བཞིན་ཡོད་པ་རེད། Only one wish is can see His Holiness Dalai Lama. གོང་ས་མཆོག་ལ་མཇལ་རྒྱུ་བྱུང་བ་དང་ཁོང་གི་རྩ་ནས་གསུང་ཆོས་ཞུ་རྒྱུ་བྱུང་བར་ང་རང་ཧ་ཅང་དགའ་པོ་བྱུང་བ་མ་ཟད་བསོད་ནམས་ཆེན་པོ་ཚོར་གྱི་འདུག་གོང་ས་མཆོག་ཐག་རིང་ནས་མཐོང་མ་ཐག་ང་ཚོ་དགའ་ཚོར་གྱིས་རང་དབང་མེད་པར་ངུ་ཤོར་གྱི་འདུག Asia teaching by Holiness is very good. གོང་ས་མཆོག་གིས་ཨེ་ཤེ་ཡའི་མི་རིགས་ཚོ་དམིགས་པའི་གསུང་ཆོས་དེ་ཧ་ཅང་ཕན་ཐོགས་ཆེན་པོ་མཐོང་སོང་ལ། རྩ་བའི་ཁོང་གིས་གསུངས་པ་སྟོང་ཉིད་སྙིང་རྗེ་ཟུང་འབྲེལ་དགོས་པ་བཀའ་ཕེབས་སོང་བས། སྙིང་རྗེ་ནི་ཁྱི་དང་ཞི་མི་ཚུན་ཆད་ཀྱི་སེམས་ཅན་ཀུན་ལ་དམིགས་པ་ཞིག་ཡིན་པར་བརྟེན། ང་རང་གིས་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་དང་སོ་སོ་ཡར་རྒྱས་བཏང་འདོད། ཕྱི་ལོ་2023ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཞུའི་ཆེད་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་གཞུང་འབྲེལ་དཔོན་རིགས་དང་གྲོས་ཚོགས་ཀྱི་འཐུས་མི་སོགས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཤིང་། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཧན་སི་གར་ཕོ་ཊིང་ལགས་ཀྱིས་མཇལ་ཁ་ཞུས་ཤིང་། གཞན་ཡང་ཧྥ་རན་སི་གྲོས་ཚོགས་ཀྱི་འཐུས་མི་དང་རྒྱ་གར་གྲོས་ཚོགས་ཀྱི་འཐུས་མི། སུའེ་ཌེན་གྲོས་ཚོགས་ཀྱི་འཐུས་མི། ཨོ་སི་ཀྲི་ལི་ཡ་གྲོས་ཚོགས་ཀྱི་འཐུས་མི། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆུང་ཞིག་དང་མེག་སི་ཁོ་དང་ལི་ཐུ་ཨེ་ནི་ཡ་རྒྱལ་ཁབ་བཅས་ཀྱི་གྲོས་ཚོགས་འཐུས་མི་ཡི་ཚོགས་ཁག་དང་མཇལ་འཕྲད་གནང་ཡོད་པ་རེད། གོང་ས་མཆོག་གིས་ནང་ཆོས་ཀྱི་སྐུ་ཚབ་མཚོན་པ་དང་བོད་ཕྲུག་རྒྱ་ནག་གི་སློབ་གྲྭ་ཁག་ཏུ་བཅུག་བཞིན་པ་དེ་དང་། བོད་མི་ཀུན་གྱི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་དགོས་ཤིང་། རྒྱ་ནག་དམར་གཞུང་དང་ང་ཚོའི་བར་འབྲེལ་ལམ་བཟང་པོ་དང་དྲང་པོ་དགོས་པ་གི་ཐོག་འབྲེལ་ལམ་དེ་ངེས་པར་འགྲོ་བ་མིའི་ཐོབ་ཐང་གཞི་རྩ་ལ་བཞག་སྟེ། ང་ཚོས་རྒྱ་ནག་དམར་པོའི་གཞུང་གིས་རྒྱ་ནག་ནང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དགོས་ལུགས་གསལ་བོར་བཟོ་དགོས་པ་རེད་ཅེས་འགྲེལ་བརྗོད་གནང་སོང་། France help Tibetan. ང་ཚོས་བོད་མི་དང་བོད་དོན་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད་པ་མ་ཟད། ཧྥ་རན་སིས་བོད་དོན་རྒྱབ་སྐྱོར་བྱེད་བཞིན་པ་དེ་བྱེད་དུ་དགོས་ངེས་ཡིན་པ་སོགས་གསལ་སྟོན་བྱ་རྒྱུ་ཧ་ཅང་གལ་ཆེན་ལ་བརྟེན། བོད་མི་ཚོར་ཐུག་འཕྲད་དང་རྒྱབ་སྐྱོར་མཚོན་པར་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། अपनी मदर के पास बच्चे के पास जाता है, उसको बहुत खुशी मिलती है। ཕྲུ་གུ་ལོ་ཆུང་ཚོ་ཡུན་རིང་ཕ་མ་དང་ཁ་བྲལ་ཏེ་ཕ་མ་ཐུག་དུས་ཀྱི་དགའ་སྣང་ཇི་བཞིན། ང་ཚོར་མི་དཀྱུས་མ་ཟིག་གོང་ས་མཆོག་ལྟ་བུའི་ཆོས་ཀྱི་བྱིན་རླབས་འབར་བ་གི་རླབས་ཆེན་གྱི་སྐྱེས་བུ་ཟིག་དང་མཇལ་སྐབས་བཤད་མི་ཤེས་པ་གི་དགའ་ཚོར་ཆེན་པོ་ཟིག་ཡོང་གི་འདུག་ཅིང་། གོང་ས་མཆོག་ནི་བོད་མིའི་དབུ་ཁྲིད་དང་རྒྱ་གར་ནང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་ཟིག་ཙམ་མིན་པར། འཛམ་གླིང་ཡོངས་སུ་བྱམས་བརྩེ་སྤེལ་ཏེ་གུས་བརྩི་ཐོབ་པ་གི་དབུ་ཁྲིད་རླབས་ཆེན་ཟིག་ཡིན་པས། ང་ཚོ་གྲོས་ཚོགས་འཐུས་མི་གི་ཚོགས་ཆུང་གི་ཚོགས་མི་ཚོར་ཧ་ཅང་གི་སྐལ་བ་བཟང་བོ་ལྡན་སོང་ཞེས་འགྲེལ་བརྗོད་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ན་མཐོ་པོར་ཕེབས་བཞིན་པའི་སྐབས། མ་འོངས་པའི་༸གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་གི་ཐེ་བྱུས་མི་འབྱུང་བའི་ཆེད། འཛམ་གླིང་མང་པོའི་ཡུལ་གྲུའི་རྒྱལ་ཁབ་ཀྱི་གཞུང་དང་གྲོས་ཚོགས། ནང་པའི་ཚོགས་སྡེ་འདྲ་མིན་གྱིས་གྲོས་ཆོད་རིམ་པ་བཞག་པ་བྱུང་ཡོད་པ་ལྟར། སྔ་ལོ་ཉི་ཧོང་དང་སུའེ་ཌེན་སོགས་ཡུལ་གྲུ་མང་པོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་པ་སོགས་ཀྱི་ཐད་གྲོས་འཆར་བཏོན་ཞིང་གྲོས་ཆོད་བཞག་པ་སོགས་བྱུང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཀུན་ལ་འདྲ་མཉམ་དང་དམག་འཁྲུག་མི་ཡོང་བ། ཤེས་ཡོན་གོང་མཐོར་སྤེལ་དགོས་པ་དུས་ནས་དུས་སུ་བཀའ་སློབ་སྩལ་གནང་མཛད་ཀྱི་ཡོད་ཅིང་། ལྷག་པར་དུ་གཞོན་སྐྱེས་འགོ་ཁྲིད་རྣམས་ལ་བྱམས་བརྩེ་དང་ལྡན་པའི་སྤྱི་ཚོགས་བསྐྲུན་རྒྱུར་བཀའ་སློབ་ཡང་ཡང་གནང་གི་ཡོད་པ་རེད། དཔེར་ན། སྔ་ལོ་ཕྱི་ཟླ་3པའི་ནང་ཧར་ཝརཌ་གཙུག་ལག་སློབ་ཆེན་གྱི་ཚོང་ལས་ཤེས་ཡོན་སྡེ་ཚན་གྱི་ནང་གི་བདེ་སྐྱིད་ཚོད་ལྟའི་ཞིབ་འཇུག་ཁང་གི་ངེས་སྟོན་པ་དང་སློབ་དཔོན་ཆེན་མོ་ཨར་ཐར་སི་བྷྲུག་ལགས་ཀྱིས་གཙོས་པའི་གཙུག་ལག་སློབ་ཁང་དེ་ཡི་དགེ་ལས་སློབ་ཕྲུག་བཅས་ཁྱོན་མི་གྲངས་25མཉམ་ཞུགས་ཀྱི་ཐོག་ནས་འགོ་ཁྲིད་དང་བདེ་སྐྱིད་ཞེས་པའི་བརྗོད་གཞིའི་ཐོག་ཉིན་གྲངས་གཉིས་ཀྱི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཚོགས་འདུ་ཞུས་ཡོད་པ་རེད། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་ཁང་གིས་གོ་སྒྲིག་ཞུས་པའི་ནཱ་ལེནྡྲ་གཙུག་ལག་རབ་འབྱམས་པ་ཡི་སློབ་ཐོན་སློབ་མ་གཙོ་བོ་གྱུར་བའི་ཕྱི་རྒྱལ་ཡུལ་གྲུ་ཁག་40ཙམ་ནས་ཕེབས་པའི་འབྲེལ་ཡོད་སློབ་མ་500ལྷག་ལ་དམིགས་བསལ་མཇལ་ཁ་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་དང་དྲི་བར་བཀའ་ལན་སྩལ་གནང་མཛད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་སྤྱི་དང་ཡང་སྒོས་སུ་བོད་མི་རིགས་ཧི་མ་ལ་ཡའི་མང་ཚོགས་ལ་ཆོས་ཕྱོགས་ཀྱི་མཛད་པ་དང་མི་རིགས་སྤྱི་ཡི་བདེ་རྩའི་ཆེད་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་ངོས་འཛིན་ཆེ་བསྟོད་ཀྱི་གཟེངས་རྟགས་རྒྱུན་ཆད་མེད་པར་ཕུལ་བཞིན་ཡོད་ཅིང་། འདས་ལོར་མཚོན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨེ་ཤེ་ཡ་ནང་དུ་ནོ་བེལ་ཞི་བདེའི་གཟེངས་རྟགས་དང་མཚན་མཉམ་དུ་བརྩི་སྲོལ་ཡོད་པ། ཧྥི་ལི་པིན་སི་གི་སྲིད་འཛིན་རེ་མོན་མག་སེ་སེ་ཨེ་ཝར་ཞེས་པའི་མཚན་ཐོག་ནས་གཟེངས་རྟགས་ཤིག་ཕྱི་ལོ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་མི་རིགས་སྣེ་ཁྲིད་དེ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱིས་བོད་མི་ཚོར་མི་ཚེའི་ལམ་སྟོན་དང་བློ་སྟོབས་བསྐྲུན་གནང་མཛད་པར་ངོས་འཛིན་གྱིས་༸གོང་ས་མཆོག་ལ་ཕུལ་ཡོད་པ་དེ། སྔ་ལོ་གཟེངས་རྟགས་དེ་གནང་འགོ་བཙུགས་ནས་མི་ལོ་65འཁོར་བའི་དུས་དྲན་དང་བསྟུན། གཟེངས་རྟགས་ཐེབས་རྩ་ཁང་གི་འགན་འཛིན་སུ་ཟན་ཨེ་ཧྥན་ལགས་ཆེད་དུ་བཞུགས་སྒར་རྡ་རམ་ས་ལར་བཅར་ནས། གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ཏུ་དངོས་སུ་ཕུལ་ཡོད་པ་རེད། And the Dalai Lama was the youngest recipient of the Ramon Magsaysay back in 1959. གོང་ས་མཆོག་གིས་སྤྱི་ལོ་1959གི་ལོར་གཟེངས་རྟགས་འདི་བཞེས་དུས། ལོ་རྒྱུས་ཀྱི་ནང་གཟེངས་རྟགས་འདི་བཞེས་མཁན་དགུང་ལོ་ཆུང་ཤོས་དེ་ཆགས་ཀྱི་ཡོད་ཅིང་། ང་ཚོ་ལ་མཇལ་ཁ་གི་དམིགས་བསལ་གོ་སྐབས་འདི་ཟླ་ཤས་ཀྱི་སྔོན་ནས་གོ་སྒྲིག་གནང་ཡོད་པ་དང་། གོ་སྐབས་འདི་བྱུང་བར་ང་ཚོ་ཧ་ཅང་དགའ་བོ་བྱུང་ཞེས་དང་། ཡང་ཁོང་གིས་གོང་ས་མཆོག་གིས་སྐུ་ཚེ་ཧྲིལ་བོར་ཞི་བདེ་དང་བྱམས་བརྩེའི་བསླབ་བྱ་རྐྱང་རྐྱང་གནང་བ་ནི། འཛམ་གླིང་ལ་དགོས་གལ་ཧ་ཅང་ཆེན་པོ་ཆགས་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ཕྱོགས་མཚུངས་དབྱིན་ཡུལ་དུ་ཡོད་པའི་ཤཀྱཱ་དྷ་ར་ཛེ་ཏཱ་ཐེབས་རྩ་ཚོགས་པ་ཞེས་པ་དེ་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་བཅས་ཀྱི་རླབས་ཆེན་གྱི་མཛད་རྗེས་ལ་ངོས་འཛིན་ཞུ་ཕྱིར། ཐེབས་རྩའི་འཐུས་མི་དབྱིན་ཡུལ་སྐུ་ཚབ་དོན་ཁང་དུ་བཅར་ནས་༸གོང་ས་མཆོག་ལ་འབུལ་རྒྱུའི་གཟེངས་རྟགས་དེ་ཕུལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདས་པའི་ལོ་འདིའི་ནང་བརྟན་བཞུགས་རྒྱས་པ་ཁག་དྲུག་འདེགས་འབུལ་ཞུས་ཏེ། སྐུ་ཚེ་ཞབས་པད་མི་འཇིག་ཁམས་སུ་བརྟན་པའི་གསོལ་འདེབས་ཞུས་ཡོད་ཅིང་། དེ་ཡང་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་དང་རྡ་ས་རིགས་ལམ་སློབ་གཉེར་མ་ལག་གཉིས། སེར་བྱེས་ཧང་སྟོང་ཁང་ཚན་བོད་མིའི་ཚོང་ལས་སྡེ་ཚོགས། གཙང་སྟོད་ལྷ་ངམ་ཕུན་གསུམ། དབུས་བོད་མིའི་སྒྲིག་འཛུགས། ཞིང་གཤེགས་དམ་པ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས། ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་། ལ་དྭགས་ནང་པ་དང་དགོན་པ་ཚོགས་འདུ་བཅས་ཀྱིས་ཆོ་ག་འདྲ་མིན་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཤིང་། དཔལ་སྔ་འགྱུར་རྙིང་མའི་བརྟན་བཞུགས་སྐབས། དེང་སང་འཛམ་གླིང་ནང་དུ་འགྱུར་བ་ཤུགས་ཆེར་འགྲོ་བཞིན་པ་དང་འབྲེལ། བོད་ཀྱི་བདེན་མཐའ་གསལ་ཞིང་བོད་རྒྱ་ཧོར་གསུམ་ཚང་མར་བསྟན་པའི་ཞབས་འདེགས་སྒྲུབ་སྙམ་པའི་ཐུགས་ཤུགས་སྐྱེ་བཞིན་ཡོད་ཅེས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ད་གང་ལྟར་དེ་རིང་ཁ་སང་ད་འཛམ་བུ་གླིང་འགྱུར་བ་ནི་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་བྱས་ཙང་ཀ་ངའི་མི་ཚེ་འདིའི་ནང་ལོགས་ལ་དཀའ་ངལ་ཆེན་པོ་མྱོང་ཡག་གི་ལེའུ་འདི་རྫོགས་པའི་བཟོ་ཞིག་འདུག་ད་དངོས་གནས་དྲང་གནས་ཀྱི་རིམ་པས་རིམ་པས་ཀྱི་འཛམ་བུ་གླིང་མི་མང་གི་གོ་རྟོགས་དེ་ཆེ་རུ་ཕྱིན། ཨ་ནི་དངོས་ཡོད་གནས་ཚུལ་འདི་ཇེ་གསལ་ཇེ་གསལ་ཕྱིན་པའི་ཁ་ཐུག་ལ་བོད་ཀྱི་བདེན་མཐའ་ཁོ་གསལ་ཡོང་ཡག་ཅིག་ཆགས་ཡོང་གི་འདུག་ག་བོད་ཀྱི་བདེན་མཐའ་གསལ་ཟེར་ནས་ངས་དེ་རང་བཙན་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་བདེ་སྐྱིད་འདི་བོད་རང་གི་དཔེ་བདག་པོ་གཙང་མ་རྒྱབ་ཐུབ་ཡ་ཞིག་གི་རང་སྐྱོང་མིང་དོན་མཚུངས་པ་དེ་འདྲ་ཞིག་གི་ཐོག་ནས་ཨ་ནི་རྒྱ་ཧོར་བོད་གསུམ་ཚང་མ་ལོག་ལ་ཡ་ངས་དེ་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་ཞིག་གི་སེམས་ཤུགས་སྐྱེ་བསྡད་ཀྱི་ཡོད།